ཨོ་ལགས་སོ། ཨ་ནི་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་འདི་ནས་དེ་རིང་ངས་དེ་འབྲས་སྤུངས་བློ་གསལ་གླིང་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་ནས་ཨ་ནི་ཚན་རིག་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡས་འཆར་གཞི་ཡོད། དེ་གང་ཡིན་བྱས་པ་ཡིན་ན་ད་ད་ལྟ་ང་ཚོ་ཨ་ནི་ཚན་རིག་འཛིན་གྲྭ་དེ་ཚོ་དུས་ཐོག་ཚོགས་མ་ཐུབ་ཡས་དེ་འདྲའི་ཁོ་ཏོག་དབྱིབས་ན་ཚ་དེའི་རྐྱེན་པས་ཨ་ནི་དཀའ་ངལ་ཅིག་འཕྲད་སྡོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་ཚན་རིག་སྡེ་ཚན་ངོས་ནས་ཨ་ནི་ཁོ་དྲ་ཐོག་ནས་ཚན་རིག་ཁྲིད་དགོས་ཀྱི་ཡོད་ཟེར་དེ་ནི་བཀའ་ཕེབས་ནང་བཞིན་ཨ་ནི་ང་ཚོ་འདུག་བ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚན་རིག་ཁྲིད་ཡས་ཀྱི་འཆར་གཞི་དེ་འདྲ་ཡིན། ད་ད་ལྟ་ཚན་རིག་ང་ཚོ་འདི་ནས་ཚན་རིག་ཁྲིད་ཡས་དེ་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་ལོ་རིམ་དང་པོ་ལས་དང་པོ་བ་ཡིན་ཙང་ཨ་ནི་ཅིག་ངོ་སྤྲོད་བྱས་མ་གཏོགས་ཅིག་གི་ཨ་ནི་ཞིབ་ཚགས་པོ་དེ་འདྲ་འགྲོ་ཡས་འཆར་གཞི་མེད། འོ་དེ་ཅིག་ཞུ་ཡས་ཡིན། དེ་ནས་ད་སྤྱིར་བཏང་ཚན་རིག་ཟེར་དུས་ཙ་ནས་ཚན་རིག་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། རིམ་པ་ཁ་ཤས་ཤིག་ཕྱེ་ཡོང་གི་འདུག་ད་རིམ་པ་ཁ་ཤས་དེ་ག་འདྲ་འདྲ་ཕྱེ་ཡོང་གི་འདུག་ལབ་ན་ཅིག་གི་དངོས་ཁམས་ཚན་རིག་ཟེར་མཁན་འདྲ་དང་ཨ་ནི་སྐྱེ་དངོས་ཚན་རིག་ཟེར་མཁན་དང་དབང་རྩ་ཚན་རིག་ཨ་ནི་རྫས་འགྱུར་ཚན་རིག་ད་འདི་འདྲའི་བྱས་ནས་ཅིག་གི་མང་པོ་ཅིག་ཕྱེ་ཡོང་གི་འདུག་དབྱེ་བ། ད་འདི་ཡིན་དུས་ཙ་ནས་ད་ང་ཚོ་སྦྱང་ཡ་དེ་མང་ཆེ་ཨ་ནི་ཅིག་སྐྱེ་དངོས་ཚན་རིག་དང་དངོས་ཁམས་ཚན་རིག་དབང་རྩ་ད་དེ་ཚོ་རེད་དེ་རེད་བ། དེ་ནས་ད་སྤྱིར་བཏང་ང་ཚོ་དེ་ལ་སྤྱི་ཟླ་5་པའི་ནང་ལོགས་ལ་ཚན་རིག་གི་ལྟ་གྲུབ་ཅིག་འཛིན་གྲྭ་ཅིག་ཕྱི་རྒྱལ་དུ་སུ་དགེ་རྒན་དུ་སུ་ཕེབས་ནས་ཁྲིད་དགོས་རེད། ཡིན་ནའང་ཚན་རིག་གི་ལྟ་གྲུབ་དེ་ད་ལྟ་དུས་ཚོད་དེར་ང་ཚོ་འཆར་གཞི་ཡོད་མ་རེད། ད་དངོས་ཁམས་ཚན་རིག་ཟེར་མཁན་དེ་གི་གཙོ་བོ་དེ་འགྲེལ་བཤད་ག་འདྲ་ཞིག་སྐྱོན་དགོས་རེད་ཟེར་ན། ད་ང་ཚོ་སྤྱིར་བཏང་འཇིག་རྟེན་འདི་ཨ་ནི་ཆགས་ལུགས་ཆགས་སྟངས་སྦྱོར་བ་ད་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་འགྲེལ་བཤད་རྒྱག་མཁན་དེ་དངོས་ཁམས་ཚན་རིག་ནང་ཚུད་འགྲོ་གི་རེད། དཔེར་ན་འགུལ་ཚུགས་དང་ཨ་ནི་ཅིག་ག་རེ་ཟེར་སྐར་མ་དང་གཟའ་དང་དེ་ཚོ་གི་འགྲོ་སྟངས་བཅས་ཆེ་བའི་ཆ་ནས་དེ་ཚོ་གི་ཨ་ནི་ཁོ་ག་རེ་ཟེར་དགོས་རེད། ཨ་ནི་འགྲོ་ལུགས་འགྲོ་སྟངས་དེ་ལ་འགྲེལ་བཤད་ཅིག་སྐྱོན་དགོས་རེད། ད་ག་ནང་བཞིན་མར་ཆུང་ས་ནས་མར་འགྲོ་ན་རྡུལ་ཕྲ་མོའི་གི་རྣམ་གཞག་ལ་ཡ་ཨ་ནི་ཅིག་གི་ལས་ཀ་ག་རེ་ག་རེ་བྱེད་དགོས་མེད་དེ་ཚོ་འདྲ་དེ་ཡང་ཨ་ནི་དངོས་ཁམས་ཚན་རིག་ནང་ཚུད་འགྲོ་དགོས་རེད། ད་ག་ནང་བཞིན་འོད་དང་འདི་འདྲའི་གི་ལས་ཀ་ག་འདྲ་ག་འདྲ་བྱེད་དགོས་མེད་ཨ་ནི་ཁོ་ཞིབ་འཇུག་བྱེད་ཡས་ཀྱི་ཚན་རིག་དེ་དངོས་ཁམས་ཚན་རིག་ནང་ཚུད་འགྲོ་དགོས་རེད། འདི་ནས་ད་དབང་རྩ་ཚན་རིག་ཟེར་དུས་ཙ་ནས་དཔེར་ན་ང་ཚོ་འགྲོ་བ་མི་དང་ད་ག་ནང་བཞིན་གྱི་ཨ་ནི་ཁོ་སེམས་ཅན་དཔེར་ན་ཁྱི་དང་ཨ་ནི་ཅིག་སྟག་དང་གླང་དང་དེ་ཚོ་ལ་སོགས་པའི་གི་ཚན་པའི་ཨ་ནི་སྲོག་ཆགས་རིགས་དེ་ཚོ་གི་དབང་རྩ་གི་ནང་ལོགས་ལ་ཡང་འགྲོ་ལུགས་འགྲོ་སྟངས་དཔེར་ན་མིག་གིས་གཟུགས་ག་འདྲས་མཐོང་གི་འདུག་རྣ་བས་ཀྱིས་ཨ་ནི་ཁོ་ག་རེ་ཟེར་དགོས་རེད། སྒྲ་ག་འདྲས་གོ་གི་འདུག་ཨ་ནི་ཀླད་པས་ཀྱིས་ཨ་ནི་མིག་དང་དེ་གཉིས་བར་ལ་འབྲེལ་བ་ག་འདྲས་ག་འདྲས་ལྟ་གི་འདུག་ཟེར་མཁན་འདི་འདྲའི་བྱས་ནས་ད་ཁོ་ཀླད་པའི་ནང་ལོགས་ལ་ཆ་ཤས་ཀྱི་དབང་རྩ་སོ་སོ་གི་ལས་ཀ་ག་འདྲས་ག་འདྲས་བྱེད་ཀྱི་འདུག་དབང་རྩ་སྔ་མ་ཕྱི་མ་བར་ལ་ལས་ཀ་ག་རེ་ག་རེ་བྱེད་ཀྱི་འདུག་འདི་འདྲའི་བྱས་ནས་འགྲེལ་བཤད་སྐྱོན་མཁན་དེ་ལ་དབང་རྩ་ཚན་རིག་ཟེར་དེ་འདྲའི་ནང་ཚུད་འགྲོ་གི་འདུག་ཨ་ནི་ད་རྫས་འགྱུར་ཚན་རིག་ཟེར་ན་རྫས་དེ་ཚོ་ལ་ཡང་ཁོ་ཅིག་ག་རེ་ཟེར་ཕར་ཚུར་སྤྲད་རེས་བཏང་ནས་ག་འདྲ་ག་འདྲ་ཡོང་གི་ཡོད་མེད། རྫས་ཀྱི་འགྱུར་བ་ག་འདྲ་ག་འདྲ་འགྲོ་གི་ཡོད་མེད་དེ་འདྲའི་གི་འགྲེལ་བཤད་སྐྱོན་དེ་ལ་རྫས་འགྱུར་ཚན་རིག་ཟེར་དེ་འདྲའི་བྱས་ནས་ཁོ་ཚོ་མིང་བཏགས་ཡོང་གི་འདུག་ད་ད་ལྟ་སྐྱེ་དངོས་ཚན་རིག་ཟེར་དུས་ཙ་ནས་ད་ག་འདྲ་འདྲ་ཞུ་དགོས་རེད་ཟེར་ན། དཔེར་ན་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡ་ཨ་ནི་སྐྱེ་དངོས་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཚེ་སྲོག་མང་པོ་ཞེ་པོ་ཅིག་ཡོད་རེད། ད་ཚེ་སྲོག་ལབ་དུས་ཙ་ནས་ཁོ་ཚོ་ལའིཕ་ལབ་འདུག་ཨིན་ཇི་ནང་ལ། ང་ཚོ་བོད་སྐད་ནང་ལ་ཚེ་སྲོག་བསྒྱུར་བཤད་འདུག་ད་དེ་ཡིན་དུས་ཙ་ནས་ཚེ་སྲོག་བཤད་ནས་ངས་མིང་དེ་ཐ་སྙད་དེ་ཨ་ནི་ཁོ་འབོད་ཀྱི་ཡོད། ད་ཚེ་སྲོག་ཟེར་དུས་ན་ག་འདྲ་ག་འདྲ་ཚེ་སྲོག་ནང་ལ་ཚུད་ཀྱི་རེད། ག་འདྲ་ག་འདྲ་ཚེ་སྲོག་ནང་ལ་ཚུད་ཀྱི་མ་རེད་ཟེར་དུས་ཙ་ནས། དཔེར་ན་ང་ཚོ་རྩི་ཤིང་རིགས་དང་རྩྭ་དང་ད་འདི་འདྲ་ཡོད་ར། དེ་བྱས་ཨ་ནི་དེ་མ་ཡིན་པའི་འགྲོ་བ་མིའི་རིགས་ཨ་ནི་སེམས་ཅན་གྱི་རིགས་འོ་ད་འདི་ཚོ་གྲས་དེ་ཨ་ནི་ཁོ་ཚེ་སྲོག་ནང་ལ་ཚུད་འགྲོ་གི་ཡོད་རེད་ད། འོ་དེ་ནང་བཞིན་ཕར་ཆུང་ས་ལ་བཤད་ན་ཨ་ནི་ཕྲ་ཕུང་དེ་འདྲའི་ཨ་ནི་ཕྲ་སྲིན་དང་དུག་སྲིན་དཔེར་ན་བེག་ཊེ་རི་ཡ་ཟེར་མཁན་དང་བྷའི་ར་སི་ཟེར་མཁན་དེ་འདྲ་འདུག་འོ་ད་བྷའི་ར་སི་དེ་ཏོག་ཙམ་ཏོག་ཙམ་ལའིཕ་ཡིན་མ་ཡིན་ཟེར་ན་ཡོད། ཁོ་ཅིག་ག་རེ་ཟེར་དགོས་རེད། རྩི་ཤིང་འདྲ་ཅིག་ཡོད་རེད་རོ། ད་གང་ལྟར་ཚེ་སྲོག་ནང་ལོགས་ལ་ཡང་ཚུད་ཡས་དེ་རྣམ་པ་ཚོ་ད་ལྟ་ལས་དང་པོ་ཡིན་དུས་ཙ་ནས་ཚེ་སྲོག་ཟེར་དེ་ག་འདྲ་འདྲ་ཅིག་རེད་ཟེར་ཡས་ཅིག་ཡོད་རེད་བ། དེ་ཡིན་དུས་ཙ་ནས་ཅིག་ལམ་སང་ཕར་ཅིག་སྟབས་བདེ་པོ་བཤད་བཤད་ན་ང་ཚོ་རྩི་ཤིང་རིགས་དང་འགྲོ་བ་མིའི་རིགས་སྲོག་ཆགས་རིགས་དེ་ཚོ་ཚེ་སྲོག་རེད་ལབ་བྱས་ནས་ཕལ་ཆེར་འགྲིག་གི་རེད་རོ། ད་འདི་ཚེ་སྲོག་གི་མཚན་ཉིད་དང་དེ་ཚོ་རྗེས་ལ་མར་འགྲོ་གི་ཡོད་རེད་བ། ད་རྣམ་པ་ཚོ་འདིའི་སྔོན་ལ་ཡ་ཨ་ནི་ཅིག་སྐྱེ་དངོས་ཚན་རིག་ལ་མར་མ་འཛུལ་སྔོན་ལ་དང་པོ་ས་བཅད་བཟོ་འདྲ་དེ་བཀྲམ་ཐུབ་ན་ཨ་ནི་ཁོ་བློ་ལ་ཏོག་ཙམ་ངེས་བདེ་ཁྱད་པར་ཡོང་གི་རེད། ཁོ་ཚོ་གིས་ཚེ་སྲོག་གི་ཐད་ཀར་ཟེར་ན་ནམ་རྒྱུན་དེ་འདྲའི་བེད་སྤྱོད་བཏང་གི་རེད་རོ། ད་གང་ལྟར་ཚེ་སྲོག་གི་ཐད་ཀར་ཟེར་མཁན་དེ་གི་འགྲེལ་བཤད་ག་རེ་སྐྱོན་གི་རེད་ཟེར་ན། ཆུང་མཐའ་ནས་ཡ་ཆེན་པོ་ཆགས་ལུགས་ཆགས་སྟངས་ཅིག་ཡོད་རེད་བ། དཔེར་ན་རྡུལ་ཕྲ་མོ་ནས་ཨ་ནི་ཚུར་ནས་འདུས་རྡུལ་ཆགས། འདུས་རྡུལ་ནས་ཨ་ནི་ཕྲ་ཕུང་། དེ་ནས་ཕུང་གྲུབ། དེ་ནས་ཡ་དབང་པོ། དེ་ནས་དབང་པོའི་མ་ལག་དེ་ནས་སྐྱེ་དངོས། དེ་ནས་ཁོ་སྣོད་ཀྱི་འཇིག་རྟེན་ཟེར་ན་ཡང་འགྲོ་ལུགས་འགྲོ་སྟངས་གཅིག་འདུག་དེ་ཡིན་དུས་ཙ་ནས་འདི་ཁོག་ལ་ཁོ་ཚོ་ཚེ་སྲོག་གི་ཐད་ཀར་ལབ་འདུག་ད་རྣམ་པ་ཚོས་འདི་གཟིགས་ཡ་ནང་བཞིན་འདི་ག་རེ་ཟེར་ན་ང་ཚོ་ད་འདི་མཐོང་གི་ཡོད་ན་མེད་ན། འདི་ག་རེ་ཟེར་ན་ང་ཚོ་རྡུལ་ཕྲན་ཅིག་རེད། ཨེ་ཊམ། འདི་ཆུང་ཆུང་དེ་རྡུལ་ཕྲན་ཅིག་བྱས། ད་རྡུལ་ཕྲན་དུ་མ་ཚོགས་ནས་ད་གཉིས་ཡན་ཆད་གསུམ་ཡན་ཆད་ཚོགས་ཡོང་དུས་ཙ་ནས་ རྡུལ་ཕྲན་དུ་མ་ཚོགས་པའི་ཚོགས་པ་དེ་ལ་ཨ་ནི་ཚོགས་འོང་དུས་ད་ག་རེ་ཆགས་རེད་ཟེར་ན་ཁོ་ཚོ་གིས་འདུས་རྡུལ་ཟེར་འབོད་ཡོང་རེད་བ། འདུས་རྡུལ། དེ་ནས་འདུས་རྡུལ་མང་པོ་ཅིག་ཚོགས་ནས་ཨ་ནི་ག་རེ་གྲུབ་རེད་ཟེར་ན་ང་ཚོ་དེ། དེ་གསུམ་པ་དེ་ལ་ག་རེ་ཟེར་ན་ང་ཚོ་ཨ་ནི་ཕྲ་ཕུང་། འོ། འདུས་རྡུལ་ཚོགས་ནས་ཕྲ་ཕུང་གྲུབ་འགྲོ་རེད། ཕྲ་ཕུང་མང་པོ་ཅིག་ཡར་ཚོགས་ནས་འདི་ནི་ང་ཚོ་དབང་པོ་ཟེར་མཁན་དེ་ཡ། གཉིས་དེ་ང་ཚོ་དབང་པོ་རེད་བ། ད་དེ་ཚོ་དེ་ཕྲ་ཕུང་དུ་མ་ཚོགས་པའི་ཚོགས་པ་ལ་དེ་ནི་ཡ་དབང་པོ་ཆགས་ཡོང་གི་རེད། དེ་ནས་དབང་པོ་མང་པོ་ཅིག་ཚོགས་ནས་ད་དེ་ནི་སྤྱིར་བཏང་དབང་པོའི་མ་ལག་དེ་དེ་འདྲའི་འགྲོ་ཡ་རེད། ད་ལྟ་མདོར་བསྡུས་ཅིག་འགྲོ་བྱས་ན་ཨ་ནི་སྐྱེ་དངོས་ཟེར་མཁན་དེ་ང་ཚོ་འགྲོ་བ་མི། ཨ་ནི་ད་ག་ནང་བཞིན་རྩི་ཤིང་ལ་སྦྱར་ན་ཤིང་སྡོང་འོ་དེ་ཚོ་རེད། ཆགས་འགྲོ་གི་རེད། དེ་ནས་སྐྱེ་དངོས་མང་པོ་ཚོགས་འོང་དུས་འདི་ནས་ང་ཚོ་འོ་འདི་རེད། ག་རེ་ཟེར་ན། འོ་སྣོད་ཀྱི་བཅུད། འོ་ད་འདི་ཆགས་འགྲོ་གི་རེད། འདི་ནང་ལོགས་ག་རེ་ཚང་གི་རེད་ཟེར་ན་ཨ་ནི་ཁོ་སེམས་ཅན་འདྲ་མི་འདྲ་འདུག་ཨ། སྲོག་ཆགས་རིགས་དང་རྩི་ཤིང་རིགས་འདྲ་མི་འདྲ་མང་པོ་འདུག་ཨ། འོ་ད་འདི་འདྲའི་བྱས་ནས་འདི་བང་རིམ་དེ་ཡར་འགྲོ་སྟངས་དེ་རྣམ་པ་ཚོ་ཏོག་ཙམ་མཁྱེན་དགོས་འདུག་ཟེར་དེ་ཞུ་ཡ་ཡོད། ད་ད་ལྟ་འདི་འོག་ལ་མར་འགྲོ་དུས་ཙང་ནས་དཔེར་ན་ང་ཚོ་ད་ཕྲ་ཕུང་ཟེར་མཁན་དེ། ད་རྣམ་པ་ཚོས་ཀྱིས་ཨ་ནི་ག་རེ་ཧ་གོ་གི་འདུག་ཟེར་ན། སྐྱེ་དངོས་ཚན་རིག་ནང་ལོགས་ལ་ཡ་ཨ་ནི་ཕྲ་ཕུང་ཟེར་མཁན་དེ་ཡིན་གཅིག་མིན་གཅིག་ངོ་སྤྲོད་ཡག་པོ་ཤེས་དགོས་ཀྱི་ཡོད་རེད། ཕྲ་ཕུང་ཕྲ་ཕུང་ཟེར་དེ་ཞོར་རོ། ཕྲ་ཕུང་ཕྲ་ཕུང་ཟེར་མཁན་དེ་དཔེ་ཨ་ནི་ངོ་ཡག་པོ་ཞིག་འཕྲོད་དགོས་ཀྱི་འདུག་ད་ཕྲ་ཕུང་ཟེར་མཁན་དེ་ངོ་འཕྲོད་ཡ་ལ་ད་ཕྲ་ཕུང་གི་མཚན་གཞི་ཅིག་བཞག་པ་ཡིན་ན། ད་རྣམ་པ་ཚོས་འདི་གཟིགས་ན། ཨ་ནི་ད། དེ་གི་ང་ཚོ་དང་པོ་གང་ལ་བལྟ་ན། དཔེར་ན་ཕྲ་ཕུང་དེ་དང་པོ་འདི་ནས་རེད་ད། དེ། གསུམ་པ་དེ། ཕྲ་ཕུང་། འདིའི་འོག་ལ་མར་ཕྲ་ཕུང་མ་རེད་ད། དེ་ནས་གསུམ་པ་དེ་ནས་ཕྲ་ཕུང་སླེབས་འགྲོ་རེད་ད། རྡུལ་ཕྲན་ཚོགས་ནས་འདུས་རྡུལ། འདུས་རྡུལ་ཚོགས་ནས་ཕྲ་ཕུང་། གོ་སོང་། འོ་ད་ཕྲ་ཕུང་ཟེར་མཁན་དེ་འདི་ནས་རེད་ད། ཕྲ་ཕུང་ཟེར་མཁན་དེ་འདི་ནས་རེད། དེ་ནས་ད་འདི་གཉིས་ལ་ཆ་འཛིན་པ་ཡིན་ན་ཕྲ་ཕུང་དཔེ་ས་ཡ་མང་པོ་ཚོགས་པའི་ཚོགས་པ་ཅིག་རེད། ད་ང་ཚོ་འགྲོ་བ་མི་ལ་ཆ་ན་ཡང་ཕྲ་ཕུང་དེ་འདྲའི་མང་པོ་ཚོགས་པའི་ཚོགས་པ་ཅིག་རེད། རེད་བ། ད་འདི་ཚོ་འདྲེས་ཏེ་རྣམ་པ་ཅིག་བལྟས་ན་ཕྲ་ཕུང་བྱེ་བྲག་པ་རེད། འདི་སྒོ་ང་དེ་ཡང་ཕྲ་ཕུང་བྱེ་བྲག་པ་གཅིག་རེད། ཕྲ་ཕུང་གཅིག་བྱས་སྒོ་ང་དེ་བྱས། ད་ནང་བཞིན་འདི་ཡང་ཕྲ་ཕུང་བྱེ་བྲག་པ་གཅིག་རེད། དབང་རྩ་ཕྲ་ཕུང་རེད་ད། ད་འདི་ཡང་ཕྲ་ཕུང་བྱེ་བྲག་པ་གཅིག་རེད། འདི་ན་ཡང་ད་ཕྲ་ཕུང་མང་པོ་ཚོགས་པའི་ཚོགས་པ་ཅིག་རེད། ད་འདི་ཚོ་ཕྲ་ཕུང་རེད་བ། ཕྲ་ཕུང་བྱེ་བྲག་པ་གཅིག་འདི་ཡང་ཕྲ་ཕུང་བྱེ་བྲག་པ་གཅིག་རེད་བ། ད་འདི་ཚོ་ཚང་མ་ཕྲ་ཕུང་རེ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 ད། ད་རྣམ་པ་ཚོས་འདི་ལོ་ལ་གཟིགས་པ་ཡིན་ན་ད་ང་ཚོ་འདི་མའི་ཁོ་མི་ཊར་100་རེད་དོ། མའི་ཁོ་མི་ཊར་ཟེར་དུས་ང་ཚོ་མི་ཊར་ཡོད། འོ་མི་ཊར་1་གི་ནང་ལོགས་ལ་ཡ་ཨ་ནི་མའི་ཁོ་མི་ཊར་ཨ་ནི་འདི་ཡོད་རེད་བ། ག་རེ་ཟ། ས་ཡ་1་རེད་བ། ས་ཡ་1་ཡོད་དུས་ཙ་ནས་ད་ཆུང་ཆུང་ཞིག་པ་རེད་བ། འོ་འདི་འདྲ་ཡོད་དུས་ཙ་ནས་དཔེར་ན་ད། དེ་འདྲའི་འདྲ་ཆ་མཚོན་པ་ཡིན་ན་མི་ཊར་1་གི་ནང་ལ་ཡ་དུམ་བུ་ས་ཡ་1་དང་ནི་བདུན་ནང་གི་ཆ་གཅིག་དེ་ལ་ཁོ་མའི་ཁོ་མི་ཊར་ཟེར་ནས་འགྲིག་གི་རེད་བ། འོ་ད་དེ་འདྲའི་བྱས་ནས་མའི་ཁོ་མི་ཊར་ཟེར་ནས་ཁོ་ཆུང་ཆུང་ཞེ་པོ་ཅིག་རེད། འོ་དེ་འདི་ཟེར་ནས་འདི་མའི་ཁོ་མི་ཊར་100་རེད་དོ། འདི་25་རེད་དོ་ཕར་ཤོད་དེ། འདི་ཨ་ནི་མའི་ཁོ་མི་ཊར་1་རང་མི་འདུག་ཆུང་ཆུང་ཞེ་པོ་རེད་ཤག་འདི་མའི་ཁོ་མི་ཊར་10་རེད་དོ། འོ་དེ་འདྲའི་བྱས་ནས་འདི་ཚོ་དཔེ་ཆུང་ཆུང་ཞེ་པོ་རེད། ད། དེ་གའི་ང་ཚོ་ཕྲ་ཕུང་ཟེར་ཏེ། ཕྲ་ཕུང་ཟེར་མཁན་དེ་ལ་རིགས་མང་པོ་ཡོད་རེད། ཕྲ་ཕུང་འདྲ་མི་འདྲ་མང་པོ། ད་སྤྱིར་བཏང་ད་ང་ཚོ་སྐྱེ་དངོས་ནང་ལོགས་ལ་ཡ། ཨ་ནི་སྐྱེ་དངོས་ཟེར་མཁན་དེ་གའི་ང་ཚོ་ཤིང་སྡོང་དེ་ལ་སྐྱེ་དངོས་བཞག་ན་འགྲིག་རེད། འགྲོ་བ་མི་ལ་སྐྱེ་དངོས་བཞག་ན་འགྲིག་གི་རེད་ད། ད་སྐྱེ་དངོས་ལ་ཕྲ་ཕུང་གཅིག་རྐྱང་ཡིན་མཁན་གྱི་སྐྱེ་དངོས་དང་ཕྲ་ཕུང་མང་པོ་ཚོགས་པའི་སྐྱེ་དངོས་མང་པོ་ཡོད་རེད། ད་འདི་ནང་གཟིགས་པ་ཡིན་ན། དཔེར་ན་འདི་ཚོ་འདྲ་དེ་ཕྲ་ཕུང་གཅིག་ལྡན་རེད། ཕྲ་ཕུང་གཅིག་ལྡན། ཕྲ་ཕུང་གཅིག་རེད་དེ། དེ་ཕྲ་ཕུང་གཅིག་རེད། འདི་ཕྲ་ཕུང་གཅིག་རེད། འདི་ཕྲ་ཕུང་གཅིག་རེད། ད་ཕྲ་ཕུང་གཅིག་གཅིག་མ་གཏོགས་མེད་མཁན། ཡིན་ན་ཡང་ཁོ་རང་གི་ལས་ཀ་གང་ག་བྱེད་ཐུབ་མཁན། འོ་ཁོ་སྐྱེ་དངོས་ནང་ལ་གཅིག་ཚུད་རེད། ཚེ་སྲོག་ལའིཕ་གཅིག་རེད། ད་ག་ནང་བཞིན་དཔེར་ན་འདི་ཡང་ཕར་ཤོད་འདི་ཡང་སྔོན་པོ་ནང་ལ་ཡོད་མཁན་འདི་ཡང་ཁོ་ཕྲ་ཕུང་བྱེ་བྲག་པ་གཅིག་རེད། ཕྲ་ཕུང་གཅིག་ལྡན། འདི་ཚོ་ཕྲ་ཕུང་གཅིག་རྐྱང་ཡིན་མཁན་སྐྱེ་དངོས་ཡིན་མཁན་འདི་རེད། ད་འདི་ནས་ཕྲ་ཕུང་དུ་མ་ཚོགས་པའི་སྐྱེ་དངོས་ཟེར་གཅིག་བརྩི་གི་རེད། སྐྱེ་དངོས་ཡིན་པ་གང་ཞིག་ལ། ལའིཕ་ཡིན་མཁན་གང་ཞིག་ལ། འདིའི་ནང་ལོགས་ལ་ཡ་ཨ་ནི་ཕྲ་ཕུང་དཔེ་མང་པོ་ཚོགས་པའི་ཚོགས་པ། ད་རྣམ་པ་ཅིག་དེ་ལྟ་ན་དཔེར་ན་འདི་ལ་རྩི་ཤིང་འདུག་འདི་ཡང་སྐྱེ་དངོས་བྱེ་བྲག་པ་གཅིག་རེད། རྩི་ཤིང་འདི་ཚོ། ཡིན་ན་ཡང་ཁོ་ཚོ་ནང་ལོགས་ཕྲ་ཕུང་དཔེ་ས་ཡ་མང་པོ་ཚོགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་ཙང་ལ་ཁོ་ཚོ་ལ་ག་རེ་ལབ་རེད། ཕྲ་ཕུང་མང་ལྡན་གྱི་སྐྱེ་དངོས་ལབ་ཀྱི་རེད། ཕྲ་ཕུང་མང་ལྡན་གྱི་སྐྱེ་དངོས། ད་ག་ནང་བཞིན་ཕ་གིའི་ཁྱི་དེ་ཡང་ཕྲ་ཕུང་མང་ལྡན་གྱི་སྐྱེ་དངོས་རེད། ད་ག་ནང་བཞིན་འདི་འབུ་དེ་ཡང་ཕྲ་ཕུང་མང་ལྡན་གྱི་སྐྱེ་དངོས་རེད། ད་ག་ནང་བཞིན་འདི་ཤ་མོ་རིགས་འདི་ཚོ་ཡང་ཕྲ་ཕུང་མང་ལྡན་གྱི་སྐྱེ་དངོས་རིགས་རེད། བྱས་ཙང་ཁོ་ཚོ་སྐྱེ་དངོས་ཡིན་པ་གང་ཞིག་ལ་ཕྲ་ཕུང་མང་པོ་ཚོགས་པའི་ཚོགས་པ་དེ་ལ་ཕྲ་ཕུང་མང་ལྡན་གྱི་སྐྱེ་དངོས་ཟེར་གྱི་རེད། སྐྱེ་དངོས་ཡིན་པ་གང་ཞིག་ལ་ཕྲ་ཕུང་བྱེ་བྲག་པ་གཅིག་མ་གཏོགས་མེད་མཁན་དེ་ལ་ཕྲ་ཕུང་གཅིག་ལྡན་གྱི་སྐྱེ་དངོས་ཟེར་གྱི་རེད། འོ་ད་འདི་གཅིག་མཁྱེན་དགོས་ཀྱི་འདུག་ད་དཔེར་ན་འདི་ཚོ་ལ་བལྟ་ན་ང་ཚོ་འགྲོ་བ་མི་དེ་ཡང་ཕྲ་ཕུང་ མང་ལྡན་གྱི་སྐྱེ་དངོས་རེད། གླང་པོ་ཆེ་དེ་ཡང་ཕྲ་ཕུང་མང་ལྡན་གྱི་སྐྱེ་དངོས་རེད། ད་ནང་བཞིན་གྱི་འདི་བྱིའུ་དེ་ཡང་ཕྲ་ཕུང་མང་ལྡན་གྱི་སྐྱེ་དངོས་རེད། འདི་ཌོལ་ཕིན། འོ་འདི་ཡང་སྲོག་ཆགས་དེ་ཡང་ཕྲ་ཕུང་མང་ལྡན་གྱི་སྐྱེ་དངོས་རེད། འདི་ཚོ་ཚང་མ་ལ་ཕྲ་ཕུང་མང་ལྡན་གྱི་སྐྱེ་དངོས་ལབ་ཀྱི་རེད། ག་རེ་ཟེར་ན་ཁོ་ཕྲ་ཕུང་དུ་མ་ཚོགས་པའི་ཚོགས་པ་གང་ཞིག་ལ་ཁོ་ལའིཕ་གཅིག་ཡིན་ཙང་ཁོ་ལ་ཕྲ་ཕུང་མང་ལྡན་གྱི་སྐྱེ་དངོས་ལབ་ཀྱི་རེད། འོ་འདི་གཅིག་བྱས། ད་འདི་ནས་ཕྲ་ཕུང་ཕྲ་ཕུང་ཟེར་དུས་ཙ་ནས་ད་ཕྲ་ཕུང་འདི་ལ་སྤྱིར་བཏང་རིགས་མི་འདྲ་བ་མང་པོ་ཡོད་ཆོག་གི་རེད། ད་འདི་ནང་ལོགས་ལ་རིགས་ཁ་ཤས་ཅིག་གལ་ཆེ་བ་ཁ་ཤས་ཅིག་འགྲེལ་བཤད་ངོ་སྤྲོད་ཞུས་པ་ཡིན་ན། དཔེར་ན་ང་ཚོ་འགྲོ་བ་མི་ལ་དཔེར་ན་ངའི་གཟུགས་པོ་འདྲ་དེ་ཆ་མཚོན་པ་ཡིན་ན། ངའི་གཟུགས་པོ་དེ་ཕྲ་ཕུང་ས་ཡ་མང་པོ་ཁྲག་ཁྲིག་མང་པོ་ཡར་ཚོགས་པའི་ཚོགས་པ་ཞིག་རེད། ད་ཁྲག་ཁྲིག་མང་པོའི་ཚོགས་པའི་ཚོགས་པ། འོ་ངའི་གཟུགས་པོ་ནང་ལ་ཕྲ་ཕུང་རིགས་མི་འདྲ་བ་དཔེ་མང་པོ་ཡོད་རེད། དཔེར་ན། འདི་གང་དེ་ག་རེ་ཟེར་ན་ཤ་གནད་ཕྲ་ཕུང་ལབ་ཞིག་དང་། ཤ་གནད་ཕྲ་ཕུང་ལབ་དུས་ཙ་ནས་དཔེར་ན་ང་ཚོ་གཟུགས་པོ་ངའི་ཤ་གནད་ཡོད་རེད། ང་ཚོ་དེ་ཤ་གནད་ཡོད་རེད། དེ་ཤ་གནད་ཡོད་རེད། མིག་གི་ནང་ལ་ཤ་གནད་ཡོད་རེད། འདི་ཚོ་ག་རེ་གི་གྲུབ་ཆ་རེད་ཟེར་ན། ཤ་གནད་ཕྲ་ཕུང་མང་པོ་ཚོགས་པ་ལ་བརྟེན་ནས་ཤ་གནད་དེ་ཚོ་གྲུབ་པ་རེད། འདི་ཡིན་ཙ་ནས་ཤ་གནད་ཙམ་ཅིག་གི་ཕྲ་ཕུང་འདི་ཚོ་ལ་ཤ་གནད་ཕྲ་ཕུང་ལབ་ཀྱི་རེད། ད་འདི་དབང་རྩ་ཕྲ་ཕུང་ལབ་ཀྱི་རེད། འདི་ཕྱོགས་དེ་དབང་རྩ་ཕྲ་ཕུང་། དབང་རྩ་ཕྲ་ཕུང་ཟེར་དུས་ཙ་ནས་དཔེར་ན་ངའི་ཀླད་པའི་ནང་ལོགས་ལ་དབང་རྩ་རྐྱང་རྐྱང་ཡར་ཚོགས་པའི་ཚོགས་པ་ཞིག་རེད། ངའི་ཀླད་པ། དབང་རྩ་དཔེར་ན་ཐེམ་པོ་100་ལྷག་དེ་འདྲ་ཡར་ཚོགས་པའི་ཚོགས་པ་དེ་ལ་རེད་བ། དེ་ཡིན་དུས་ཙ་ནས་ཀླད་པ་ཞིག་རེད་བ། འདིའི་ནང་ལོགས་ཀྱི་དབང་རྩ་དཔེ་མང་པོ་ཡོད་རེད། དབང་རྩ་ཕྲ་ཕུང་མང་པོ་ཚོགས་ནས་ཀླད་པ་གྲུབ་ཡོང་གི་རེད། དེ་ག་ནང་བཞིན་ངའི་འདི་ནས་ལག་པ་ནང་ནས་ཡར་ཀླད་པ་ནང་ལ་བརྡ་འགྲོ་སའི་གི་དབང་རྩ་ཡོད་རེད། དེ་ག་ནང་བཞིན་རྐང་པ་ནང་ནས་ཡར་བརྡ་འགྲོ་སའི་ཀླད་པ་ནང་འགྲོ་སའི་དབང་རྩ་ཡོད་རེད། མིག་ནང་ནས་ཡར་ཀླད་པ་ནང་ལ་བརྡ་འགྲོ་སའི་གི་དབང་རྩ་ཡོད་རེད། ད་དེ་ཚོ་ཚང་མ་ག་རེ་ཟེར་ན་དབང་རྩ་མཐུད་རྒྱག་ཞིག་རེད། དེ་ཚོ་ལ་འདི་ནས་བྱེ་བྲག་པ་རེ་རེ་ལ་དབང་རྩ་ཕྲ་ཕུང་ལབ་རེད། དབང་རྩ་ཕྲ་ཕུང་། བྱས་ཙང་འདི་གཅིག་བྱས། དེ་ནས་ཕར་ཕྱོགས་དེ། ཕར་ཕྱོགས་བཞི་བྱས་པ་དེ་ཁྲག་གི་ཕྲ་ཕུང་རེད། ཁྲག་གི་ཕྲ་ཕུང་། ཁྲག་གི་ཕྲ་ཕུང་ཟེར་དུས་ང་ཚོ་ནམ་རྒྱུན་འདི་ནས་བཏུམ་བྱས་ན་ཁྲག་རྩ་ནང་ལ་ཁྲག་མང་པོ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད། ཁྲག་རྩ་ནང་ལ་ཁྲག་མང་པོ་འགྲོ་ཡ་དེ་ཁྲག་རྩ་ནང་ལ་ག་རེ་ཡོད་ཟེར་ན་ཁྲག་གི་ཕྲ་ཕུང་མང་པོ་ཡོད་རེད། ཁྲག་གི་ཕྲ་ཕུང་། ཁྲག་གི་ཕྲ་ཕུང་དུ་མ་ཚོགས་པའི་ཚོགས་པ་ཞིག་རེད། ང་ཚོ་མར་གྲི་འདྲ་ཞིག་གིས་བཏུམ་བྱས་ན་དེ་ནང་ཁྲག་དམར་ཏིག་ཏིག་ཆགས་ཀྱི་འདུག་ག་རེ་ཟེར་ན་ཡིན་ན་ཡང་ཕར་བཙལ་འགྲོ་དུས་འདི་འདྲའི་རྐྱང་རྐྱང་ཡར་ཚོགས་པའི་ཚོགས་པ་ཅིག་ཡོད་རེད། ད་འདི་འདྲའི་མང་པོ་ཚོགས་པའི་ཚོགས་པ། བྱས་ཙང་འདི་ནང་ལ་ཁྲག་གི་ཕྲ་ཕུང་དམར་པོ་རིགས་དེ་རེད། དེ་ཁྲག་གི་ཕྲ་ཕུང་དམར་པོ་རིགས་དེ། བྱས་ཙང་འདི་ལ་ཁྲག་གི་ཕྲ་ཕུང་ལབ་ཀྱི་རེད། ད་ག་ནང་བཞིན་ད་དཔེར་ན་ང་ཚོ་འདི་གཤམ་དེ་འོག་མ་དེ་ཕ་གིའི་མཐའ་དེ། ག་རེ་ཟེར་ན་ང་ཚོ་འདི་པགས་པའི་ཕྲ་ཕུང་། ང་ཚོ་འདི་པགས་པ་ཡོད་ར། གཟུགས་པོ་གི་པགས་པ། འོ་པགས་པ་དེ་ཚོ་ཙམ་ཅིག་གི་ཕྲ་ཕུང་དེ་ལ་ཨ་ནི་པགས་པའི་ཕྲ་ཕུང་ལབ་ཀྱི་རེད། འདི་ཕྲ་ཕུང་བྱེ་བྲག་པ་གཅིག་རེད། དེ་ལ་རིགས་མང་པོ་ཡོད་ཆོག་རེད། ཡིན་ན་མདོར་བསྡུས་ཤིག་བྱས། དེ་ནས་འདི་སྔ་མ་ཡོད་མཁན་སུ་འདྲ་འདི་ག་རེ་ཞུས་པ་ཡིན་ན། ང་ཚོ་ཕོ་ཡི་ས་བོན། དཔེར་ན་ང་ཚོ་འདྲ་བྱས་ན། ནམ་རྒྱུན་ཕ་མའི་ཁུ་ཁྲག་ལབ་ཀྱི་རེད་བ། ནང་བཞིན་ནོ། ཡིན་ན་ཁོ་ཚོ་གིས་སི་པོན་སེལ་ལབ་འདུག་དེ་ཡིན་དུས་ཙ་ནས་ཕོ་ཡི་ས་བོན། ཕོ་ཡི་ས་བོན་ཕྲ་ཕུང་། འོ་དེ་ཡིན་དུས་ཙ་ནས་འདི་ང་ཚོ་ཨ་ནི་ཕོ་གི་ཨ་ནི་ཁོ་ཕྲུ་གུ་ཆགས་བྱེད་ཀྱི་ཕྲ་ཕུང་བྱེ་བྲག་པ་གཅིག་རེད། རེད་བ། དེ་ཡིན་དུས་ཙ་ནས་འདི་ཚོ་རེད་དེ། ད་མདོར་བསྡུས་ཕྲ་ཕུང་ཟེར་མཁན་དེ་མདོར་བསྡུས། ད་ང་ཚོ་ནམ་རྒྱུན་སོ་སོ་ལ་ཁ་ཚུར་ལོག་ན་ཏོག་ཙམ་གོ་བདེ་འདུག་དེ་ཡིན་དུས་དོན་དག་ག་རེ་འདྲ་ཞིག་རྣམ་པ་སེམས་ལ་ངེས་དགོས་རེད་ཟེར་ན། ངའི་གཟུགས་པོ་དེ་ཕྲ་ཕུང་དུ་མ་ཚོགས་པའི་ཚོགས་པ་ཅན་ཟེར་དེ་དྲན་དགོས་རེད། ད་ངའི་གཟུགས་པོ་ནང་ལ་ཕྲ་ཕུང་དཔེ་མང་པོ་ཡོད། དཔེར་ན་ཁྲག་གི་ཕྲ་ཕུང་ཡོད། དབང་རྩ་ཕྲ་ཕུང་ཡོད། ཨ་ནི་པགས་པའི་ཕྲ་ཕུང་ཡོད། ཨ་ནི་ད་ག་ནང་བཞིན་ཕོ་ཡི་ས་བོན་ཕྲ་ཕུང་ཡོད། འོ་ད་འདི་འདྲའི་བྱས་ནས་ངའི་གཟུགས་པོ་ནང་ལ་ཕྲ་ཕུང་རིགས་མི་འདྲ་བ་དཔེ་མང་པོ་ཡོད། ད་འདི་མདོ་ཙམ་རེད། ད་མ་གཏོགས་དབྱེ་བ་མང་པོ་ཡོད་ཆོག་རེད་བ། འོ་འདི་འདྲའི་བྱས་ནས། ང་ཚོ་རྡོག་རྡོག་བྱས་ན་ཕྲ་ཕུང་མང་པོ་ཚོགས་པའི་ཚོགས་པ་རེད། དཔེར་ན་ང་ཚོ་རྣམ་པ་ཅིག་མཁྱེན་ན་འདི་ཁང་པ་འདིར་བལྟས་པ་ཡིན་ན་ཁང་པ་དེའི་ནང་ལོགས་ལ་ས་ཕག་བརྩིགས་ཤོས་ཡོད་རེད། ས་ཕག་རིགས་མི་འདྲ་བ་མང་པོ་ཡོད་རེད། ལྕགས་ཀྱི་རིགས་མི་འདྲ་བ་མང་པོ་ཡོད་རེད། ཤིང་གི་རིགས་མི་འདྲ་བ་མང་པོ་ཡོད་རེད། ཚང་མ་ཚོགས་ཤོས་རེད་བ། འོ་དེ་འདྲའི་རིགས་མང་པོ་ཚོགས་ནས་ཁང་པ་ཞིག་གྲུབ་རེད་བ། འདི་ནང་བཞིན་ང་ཚོ་གཟུགས་པོ་ནང་ལོགས་ཡང་ཕྲ་ཕུང་རིགས་མི་འདྲ་བ་མང་པོ་ཞིག་གྲུབ་ནས་ཨ་ནི་སྐྱེ་དངོས་བྱེ་བྲག་པ་གཅིག་གྲུབ་པ་རེད། འོ་འདི་འདྲའི་ཅིག་རེད་ཤག་ད་དེ་གས་ང་ཚོ་གང་འདི་ལ་ཡ། ཕྲ་ཕུང་ནས་དབང་པོ་ཟེར་འགྲོ་ཡིན་པ། ཕྲ་ཕུང་དེ་ནས་དབང་པོ་ཡིན་པ། ད་དབང་པོ་ཟེར་མཁན་དེ་ཡོད་མང་པོ་ཞིག་ཚོགས་ཡོང་དུས་དབང་པོའི་མ་ལག་ཟེར་མཁན་དེ་རེད། དབང་པོའི་མ་ལག་ད་དེ་གས་ང་ཚོ་རྣམ་པ་ཅིག་གང་ལ་བལྟས་པ་ཡིན་ན། དེ་ནང་ལ་གཉིས་དེ་དབང་པོ་ཡིན་ལོ་ཡིན་པ། དེ་གས་གཉིས་དེ་དབང་པོ་ཅིག་དབང་པོ། གཉིས་དེ་དབང་པོ་ཡིན་དུས་ཙ་ནས་ད། དཔེར་ན། གཉིས་དེ་འདུག་ཨ། དེ་ལྟ་ན། དབང་པོ། གཉིས་དེ་དབང་པོ་རེད། དེ་ག་ནང་བཞིན་མཁལ་མ་དེ་དབང་པོ་རེད། གློ་བ་དེ་དབང་པོ་རེད། ཀླད་པ་དེ་དབང་པོ་བྱེ་བྲག་པ་རེད། ད་ སྤྱིར་བཏང་དབང་པོ་མང་པོ་ཚོགས་འོང་དུས་ལས་ཀ་བྱེ་བྲག་པ་གཅིག་བྱེད་འོང་དུས་འདི་ལ་མ་ལག་ལབ་ཀྱི་རེད། དབང་པོའི་མ་ལག་ད་འདི་རྣམ་པ་ཅིག་བལྟས་པ་ཡིན་ན་འདིའི་ནང་ལོགས་ལ་མྱིག་དེ་བསྡད་ཡོད་རེད་བ། མྱིག་དེ་བསྡད། མྱིག་དེ་དབང་པོ་གཅིག་རེད་བ། ད་འདི་ནས་རྩ་དང་དེ་ཚོ་དབང་པོའི་མ་ལག་ཟེར་དུས་ཙ་ནས་འདི་ལ་ག་རེ་ལབ་འདུག་རྣམ་པ་ཚོ། འཁོར་སྐྱོད་མ་ལག་ཁྲག་གི་འཁོར་སྐྱོད་མ་ལག་ལབ་ཀྱི་རེད། ཁྲག་གི་འཁོར་སྐྱོད་མ་ལག་ལབ་དུས་ཙ་ནས་ཁྲག་ཡར་འགྲོ་མར་འགྲོ་བྱེད་སྐོར་ར་ཆ་ཚང་རྒྱག་མཁན་གྱི་ཨ་ནི་ཆ་ཤས་ཚང་མ་ཚོགས་ཀྱི་འདི་ལ་ཁྲག་གི་འཁོར་སྐྱོད་མ་ལག་འཁྲུལ་འགྲོ་གི་རེད། དཔེར་ན་ད་ལྟ་མྱིག་དེ་གཅིག་འདུག་དབང་པོ། ད་ག་ནང་བཞིན་འདི་ནས་མར་ཁྲག་རྩ་འདུག་ཁྲག་རྩ་རེད། ཁྲག་རྩ་རེད་དེ་ཚོ། ད་འདི་འདྲའི་བྱས་ནས་སྙིང་དང་ཁྲག་རྩ་དང་ཚང་མ་འདི་དམར་པོ་འདི་འདུག་ཚང་མ་ཚོགས་ནས་འདི་ནང་ཁྲག་སྐོར་ར་རྒྱག་ཐུབ་མཁན་ཆགས་འགྲོ་གི་རེད། འདི་ཚང་མ་སྐོར་ར་རྒྱག་ཡག་གི་ཨ་ནི་ཁོ་དེ་ལ་ག་རེ་ལབ་ཀྱི་རེད་ཟེར་ན། སྐོར་ར་རྒྱག་ལུགས་རྒྱག་སྟངས་ཀྱི་འགྲོ་ལུགས་འགྲོ་སྟངས་ཆ་ཚང་ཚོགས་མཁན་དེ་ལ་ག་རེ་ལབ་ཀྱི་རེད་ཟེར་ན། ཁྲག་གི་འཁོར་སྐྱོད་མ་ལག་ལབ་ཀྱི་རེད། བྱས་ཙང་འདིའི་ནང་ལ་ང་ཚོ་ག་རེ་བསྟན་བཞག་འདུག་ཟེར་ན། མ་ལག་ག་རེ་མ་ལག་རེད་ཟེར་ན་ཁྲག་གི་འཁོར་སྐྱོད་མ་ལག་རེད། དེ་གའི་ཡི་གེ་གང་ལ་མི་ཡི་གཟུགས་པོའི་མ་ལག་རིགས་ཟེར་ཆོག་མི་ཡི་གཟུགས་པོའི་མ་ལག་རིགས་ནང་ལོགས་ནས་ཁྲག་གི་འཁོར་སྐྱོད་མ་ལག་དེ་མ་ལག་བྱེ་བྲག་པ་གཅིག་རེད། འདི་ནས་གཉིས་པ་དེ། འདི་པར་གཉིས་པ་དེ་ནང་ནས་གསལ་པོ་འདྲ་ཞིག་འདུག་ད་གསལ་པོ་ཞེ་དྲག་མེད་ཡིན་ནོ་པར་གྱི་ནང་ལ། གང་ལྟར་འདི་ལ་ག་རེ་ཟེར་ན་དབང་རྩ་མ་ལག་བྲིས་འདུག་དབང་རྩ་མ་ལག་དེ་ནས་པ་དབང་རྩ་མ་ལག་བྲིས་འདུག་ད་དབང་རྩ་མ་ལག་ཟེར་དུས་ཙ་ནས། འདི་ནང་ལ། གཟུགས་པོ་ནང་ལ་ཡང་དབང་རྩ་རིགས་མི་འདྲ་བ་དཔེ་མང་པོ་ཡོད་རེད། ཀླད་པ་ས་ནས་མར་དབང་རྩ་དེ་ཚོ་མཐུད་རྒྱག་ནས་ལག་པ་ག་ས་ག་ལ་དབང་རྩ་ཡོད་རེད། གཟུགས་པོ་ག་ས་ག་ལ་དབང་རྩ་ཡོད་རེད་ད། དབང་རྩ་དེ་མཐུད་རྒྱག་བྱས་རེད། འདི་དབང་རྩ་མ་ལག་ཟེར་འདི་གི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན། ཀླད་པའི་གི་རྐང་པ་ཡར་བསྐུམ་དགོས་ན་བསྐུམ་ཤོག་ཟེར་མཁན་འདྲ། རྐང་པ་མར་བརྐྱང་གི་རེད་བརྐྱང་ཤོག་ཟེར། ལག་པ་བསྐུམ་གི་རེད་བསྐུམ་ཤོག་ཟེར། བརྐྱང་གི་རེད་བརྐྱང་ཤོག་ཟེར་མཁན་འདི་འདྲའི་བྱས་ནས་བརྡ་བཏང་ཡག་ཅིག་རེད་ཡ། ཡང་ལག་པ་འདི་ཕ་གིའི་ངའི་ལག་པ་ལ་མེ་འདྲ་ཞིག་སྤྲད་ནས་ཚུར་བཀུག་དགོས་རེད་བ། ང་ལག་པ་ཚ་འོང་དུས་ཚུར་བཀུག་དགོས་རེད་བ། འདི་འདྲའི་ཡོད་བརྡ་དེ་ཀླད་པ་ནས་ཡར་འགྲོ་ནས་ཡོད་ཀླད་པའི་གི་ཡི་གེ་འདི་གདོང་ལེན་བྱེད་དགོས་རེད། ལག་པ་ཚུར་བཀུག་ཡས་ལ་སོགས་པ། འོ་འདི་མེ་རེག་བྱེད་ལ་སོགས་པ་འདི་འདྲའི་བྱས་བརྡ་ཡར་འགྲོ་མར་འགྲོ་བྱེད་མཁན་ཅིག་རེད་བ། འདིའི་བརྡ་ཡར་འགྲོ་མར་འགྲོ་བྱེད་སོང་གི་རྒྱུ་ལག་ཆ་ཚང་ཚོགས་འོང་དུས་ཚོགས་པའི་ཚོགས་པ་འདི་ལ་ག་རེ་ཟེར་ན། ཨ་ནི་དབང་རྩ་མ་ལག་ལབ་ཀྱི་རེད། དབང་རྩ་མ་ལག་བྱས་ཙང་ཁྲག་གི་འཁོར་སྐྱོད་མ་ལག་དང་དབང་རྩ་མ་ལག་གཉིས་ལོགས་ཀ་རེད་ད། ཁྲག་གི་འཁོར་སྐྱོད་མ་ལག་ནང་ལ་ག་རེ་འགྲོ་གི་རེད། ཁྲག་རྒྱུག་སྡོད་ཀྱི་རེད། ཁྲག་ཡར་མར་འགྲོ་ནས། ཁྲག་གི་ལས་ཀ་ག་རེ་ཟེར་ན་ང་ཚོ་རླུང་དེ་ཚོ་གཟུགས་པོ་ལ་ཕར་སྤྲོད་དགོས་ཀྱི་རེད་བ། ཨ་ནི་ཁ་ལག་གི་བཅུད་དེ་ཚོ་གཟུགས་པོ་ལ་ཕར་སྤྲོད་དགོས་ཀྱི་རེད་བ། ཁྲག་ང་ཚོ་གཟུགས་པོ་ནང་རྒྱུག་དགོས་ཀྱི་རེད་བ། རྒྱུག་གི་དེ་ཟེར་ན་ཁྱེར་འགྲོ་གི་རེད་བ། ཨ་ནི་དབང་རྩ་མ་ལག་ཟེར་མཁན་དེ་ག་རེ་ཟེར་བ་ཡིན་ན། ཨ་ནི་ད་ང་ཚོ་བརྡ་ཡར་འགྲོ་མར་འགྲོ་བྱེད་ཀྱི་རེད། འོ་འདིའི་ཐོག་ནས་ལས་ཀ་བྱེད་ཡ་དེ་རེད། སྒོ་ལྔའི་དབང་ཤེས་ད་དཔེར་ན་ང་ཚོ་སྒོ་ལྔའི་དབང་ཤེས་ཀྱི་བརྡ་ཡར་ཀླད་པ་ནང་ལ་བཏང་ཡ་དང་ཨ་ནི་ཀླད་པའི་གི་མར་གཟུགས་པོ་ཆ་ཤས་ལ་བརྡ་བཏང་ཡ་ཅིག་རེད། འོ་འདི་འདྲའི་ཆ་ཚང་གི་འགྲོ་སའི་གི་རྩ་གི་ལམ་ཁ་ཆ་ཚང་ཚང་མཁན་ཅིག་རེད། ཀླད་པ་དང་རྒྱུ་མ་དང་ཨ་ནི་གཟུགས་པོ་གི་སྟོད་དང་སྨད་ཆ་ཚང་གི་དབང་རྩ་ཚང་མའི་ཚོགས་པ་འདི་ལ་ག་རེ་ལབ་ཀྱི་ཟེར་ན། ཨ་ནི་དབང་རྩ་མ་ལག་ཟེར་འདི་ལབ་ཀྱི་རེད། ད་འདི་ནས་རྣམ་པ་ཅིག་འདི་གསུམ་པ་པར་རིས་གསུམ་པ་འདི་ནང་བལྟ་ན་ག་རེ་ཟེར་ན། འབྱིན་རྔུབ་མ་ལག་ལ་ཞུ་འདུག་འབྱིན་རྔུབ་མ་ལག་ཟེར་ན་དབུགས་གཏོང་ལེན་བྱེད་ཡོད་ཅོག་ར། ང་ཚོ་དབུགས་གཏོང་ལེན། ད་དབུགས་གཏོང་ལེན་བཏང་གི་དེ་རྣམ་པ་ཅིག་འདི་བལྟ་ན་ང་ཚོ་དབུགས་དང་ཁ་དང་སྣ་ཁུང་ནང་གཉིས་མར་འགྲོ་གི་རེད་བ། དབུགས་འགྲོ་ནས་ད་འདི་དམར་པོ་འདི་ག་རེ་ཟེར་ན་གློ་བ་རེད་བ། གློ་བ། བྱས་ཙང་ད་དབུགས་བཏང་ནས་དབུགས་འདི་འདྲའི་བྱས་ནས་ཡར་འགྲོ་མར་འགྲོ་བྱས་ཀྱི་ཡང་རྒྱུ་ལག་ཆ་ཚང་ཚང་འོང་དེ་འདི་ལ་ག་རེ་ཟེར་ན་མ་ལག་ཟེར་རེད། ག་རེ་ཟེར་ན། དབུགས་གཏོང་ལེན་མ་ལག་ཟེར་ན་འདྲ། འབྱིན་རྔུབ་མ་ལག་ཟེར་ན་འདྲ། འོ་འདི་ཚང་འགྲོ་གི་རེད། གློ་བ་ང་ཚོ་སྣ་ཁུང་དང་ཁ་གི་ནང་ནས་དབུགས་འདི་ཚོ་མར་འགྲོ། ཨ་ནི་གློ་བ་ནང་འགྲོ། ཨ་ནི་གློ་བ་གིས་ཕར་ཡོད་ས་ཆ་གཞན་པ་གཉིས་འདི་ཚོ་ལ་ཕར་སྤྲད་ཀྱི་རེད་བ། འོ་འདི་འདྲའི་བྱས་ནས་ཕར་འགྲོ། འོ་འདི་འདྲའི་བྱས་ནས་དོན་དག་སྙིང་པོ་ག་རེ་ཟེར་ན། དབུགས་ཡར་ལེན་ཡ་དང་ཕར་བཏང་ཡ་ལ་སོགས་པ་འདི་འདྲའི་གི་བརྒྱུད་རིམ་ཆ་ཚང་ལས་ཀ་བྱེད་མཁན་འདི་ཚོགས་པ་འདི་ལ་ག་རེ་ལབ་ཟེར་ན། ད་ཚོགས་པ་ཟེར་དགོས་ར། འདི་ལ་ག་རེ་ཞུ་གི་རེད་ལབ་ན། ཨ་ནི་འབྱིན་རྔུབ་མ་ལག་འོ་འདི་ཅི་བྱེད། དེ་ནས་ད་པར་རིས་བཞི་པ་འདི་ནང་ལ་ཕ་གི་འདི་ནས་པ་ད་ནི་བཞི་པ་འདི་ནང་ལ་ག་རེ་ཟེར་ན། འཇུ་བྱེད་མ་ལག་ལབ་འདུག་འཇུ་བྱེད་མ་ལག་ལབ་དགོས་རེད་ད། འཇུ་བྱེད་མ་ལག་འཇུ་བྱེད་མ་ལག་ཟེར་དུས་ཙ་ནས་ང་ཚོ་ཟས་འཇུ་ཡས་ཅོག་ར། ཁ་ལག་ཟས་འཇུ་ཡས་དེ། ཕ་གི་པར་གི་ནང་ལྟ་ན། དེ་ནི་མ་འདུག་ཨ། དམར་པོ་འདྲ་ཞིག་འདུག་དེ་ནི་མར་ཁའི་ནང་ལ་ནི་ཁ་ལག་དེ་མར་འགྲོ་གི་ར། དེ་ནི་མར་འགྲོ། ཨ་ནི་ཕོ་བ་ནང་འགྲོ། དེ་ནི་ང་ཚོ་རྒྱུ་མ་ནང་འགྲོ། ཨ་ནི་རྒྱུ་མ་ནང་ལ་ནི་ཡང་ནུས་པ་དེ་ཚོ་ང་ཚོ་གཟུགས་པོ་ལ་ཕར་སྤྲད་དགོས་ཀྱི་ར། གཟུགས་པོ་ལ་ཕར་སྤྲད་དེ་འདྲས་བྱས། ཨ་ནི་མཐའ་མ་ཨ་ནི་གད་སྙིགས་དེ་ཚོ་མར་བཏང་དགོས་ཀྱི་ར། དེ་འདྲས་བྱས་ནས་ཁ་ལག་གི་ཡ་ཟས། ཨ་ནི་ཕོ་བ་ནང་འགྲོ། འཇུས། ཟས་མོ་ཨ་ནི་རྒྱུ་མ་དེ་ཚོ་ནང་འགྲོ། ཨོ་ག་ས་ག་ནས་ཕར་ནུས་པ་དེ་ཚོ་ཕར་ཚུར་བཏང་དེ་འདྲས་བྱེད་དགོས་ཀྱི་ར། ཨོ་དེ་འདྲས་བྱས་ནས་ཁ་ལག་གི་ཟས་འཇུ་ཡས་ཀྱི་ཁ་ལག་ཟས་ནས་ཟས་འཇུ་ཡས་ཀྱི་བརྒྱུད་རིམ་ཆ་ཚང་ལས་ཀ་བྱེད་མཁན་ཅོག་ར། ཨོ་འདི་ལ་ག་རེ་ཞུ་གི་རེད་ཟེར་ན་འཇུ་བྱེད་མ་ལག་འདི་ནས་ཕ་གི་རི་མོ་འདི་ནས་ཕར་བརྩིས་ནས་ལྔ་པ་འདི་ནང་ལོགས་ལ་ག་རེ་འདུག་ཟེར་ན་རུས་འགྲམ་མ་ལག་ཟེར་འདུག་ང་ཚོ་རུས་པ། རུས་པ་ཅོག་ར། རུས་པ་གི་འགྲོ་ལུགས་འདི་དང་ཆ་ཚང་འདི་རེད། ད་ང་ཚོ་རུས་པ་ལ་ཡང་ མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་དཔེ་200་ལྷག་དེ་འདྲ་ཡོད་རེད་རིག་པ། འོ་དེ་ཡིན་དུས་ཙ་ནས་རིག་པ་གི་ང་ཚོ་ད་དེ་གཟུགས་པོ་གང་ག་ང་ཚོ་བཟོ་ལྟ་འདྲ་དེ་བཟོ་བྱེད་མཁན་དེ་རིག་པ་རེད་བ། གཟུགས་པོ་གི་ཕར་བཟོ་ལྟ་འདྲ་དེ་བཟོ་བྱེད་མཁན་རིག་པ། དེ་འདྲའི་གི་རིག་པ་གི་ཁོ་ལས་ཀ་ཆ་ཚང་བྱེད་མཁན་ཕར་འགུལ་སྐྱོད་རིལ་མ་བཅུག་ཡ་ལ་སོགས་པ། ཨ་ནི་བརྟན་པོ་བསྡད་བཅུག་ཡ་ལ་སོགས་པ། ཨ་ནི་ང་ཚོ་འདི་རྩིབ་མ་དེ་ཚོ་གི་ཏག་ཏག་ནང་ལོགས་ཀྱི་ཨ་ནི་ཁོ་ག་རེ་ཟེར་ན། དབང་པོ་དེ་ཚོ་ཕྱི་ལོགས་མར་འགྲོ་མ་བཅུག་ཡ་ལ་སོགས་པ་དེ་འདྲའི་བྱས་ནས། ཨ་ནི་ཁོ་ག་རེ་ཟེར། རིག་པ་དེ་ཚོ་མེད་སོང་ན་ཨ་ནི་ང་ཚོ་དེ་དབང་པོ་དེ་ཚོ་ལ་སྐྱོན་བྱེད་ཀྱི་རེད། གཉིད་དང་གློ་བ་དེ་ཚོ་འགུལ་སྐྱོད་རྒྱག་ས་མེད་སྐྱོན་བྱེད་ཀྱི་རེད་བ། འོ་དེ་འདྲའི་བྱས་ན་དེ་ཚོ་ཚང་མ་ལ་ལས་ཀ་བྱེད། ཨ་ནི་ང་ཚོ་རིག་པ་ཀླད་པ་འདྲ་བྱས་ན་ཀླད་པའི་གི་ཀ་པ་ལ་དེ་བྱས་ན་ཡང་རིག་པ་དེ་ནི་བརྟན་པོ་བསྡད་ཀྱི་རེད་མ་གཏོགས་བྱེད་མཁན་ཡང་དེ་ཕར་འཁུར་བའི་དེ་འདྲའི་བྱས་ན་ཡང་ཀླད་པ་དེ་ཚོ་ལ་སྐྱོན་བྱེད་ཀྱི་རེད་བ། འོ་དེ་འདྲའི་སྐྱོན་བྱེད་མ་བཅུག་ཡ་ཏག་ཏག་འཇུ་མཁན་གྱི་ཨ་ནི་མ་ལག་ཆ་ཚང་འདི་ལ་ཨ་ནི་རུས་སྒྲོམ་མ་ལག་ལབ་ཀྱི་རེད། དེ་ནས་བད་ཀན་ང་ཚོ་ཤ་གནད་མ་ལག་ཟེར་མཁན་དེ་ག་རེ་ཞུ་དགོས་ཟེར་ན། ང་ཚོ་མ་སལ་ཤ་གནད་ཅིག་ཡོད་རེད་བ། ཤ་གནད་དེ་ཚོ་དཔེར་ན་ཡར་བཀོག་ཡ་དང་མར་བརྐྱང་ཡ་དེ་ཚོ་ཤ་གནད་དེ་ཚོ་ལས་ཀ་བྱེད་ཀྱི་ཡོད་རེད་བ། དཔེར་ན་ངའི་ལག་པ་དེ་ཚོ་ཡར་བཀོག་ཡ་དང་མར་བརྐྱང་ཡ། ཨ་ནི་མྱིག་དེ་ཚོ་འདི་ནས་ཕར་བཙིར་ཡ་དང་འདི་འདྲ་བྱེད་ཡ་ལ་སོགས་པ་ཤ་གནད་དེ་ཚོ་ལས་ཀ་བྱེད་ཀྱི་ཡོད་རེད་བ། འོ་འདི་འདྲའི་བྱས་ནས་ཚང་མ་ལ་ཡང་འགུལ་སྐྱོད་རྒྱག་བྱེད་མཁན་གྱི་ཤ་གནད་ཀྱི་འདི་འདྲའི་རིམ་པ་ཆགས་བཟོ་ཡ་ཅིག་ལ་ཁོ་ཨ་ནི་ཤ་གནད་མ་ལག་ཟེར་འདི་ལབ་ཀྱི་རེད། འོ་འདི་ཡིན་དུས་ཙ་ནས་ང་ཚོ་མ་ལག་ཟེར་མཁན་དེ་གཅིག་གོ་དགོས་འདུག་རྣམ་པ་ཚོ་དེ་འདྲ་ག་རེ་རེད་ཟེར་ན། ད་རྡུལ་ཕྲན་ནས་ག་རེ་གྲུབ་རེད་ཟེར་ན་འདུས་རྡུལ་ཚོགས་རེད། འདུས་རྡུལ་ནས་ག་རེ་ཚོགས་རེད་ཟེར་ན་ཕྲ་ཕུང་གྲུབ་རེད། ཕྲ་ཕུང་ནས་ག་རེ་ཚོགས་རེད། དབང་པོ་གྲུབ་རེད། དབང་པོ་ནས་དབང་པོའི་མ་ལག་ཟེར་མཁན་དེ་གྲུབ་རེད། ད་དབང་པོའི་མ་ལག་དབང་པོའི་མ་ལག་ཚོ་ནས་ཨ་ནི་ང་ཚོ་སྐྱེ་ལྡན་འགྲོ་བ་མི་དང་རྩི་ཤིང་ལ་སོགས་པ་ད་སོ་སོ་སོ་ཚོགས་འགྲོ་གི་རེད་བ། ད་ང་ཚོ་རུས་སྒྲོམ་མ་ལག་ཟེར་མཁན་དེ་ལ་མདོར་བསྡུས་ཞུས་པ་ཡིན་ན། དཔེར་ན། ད་འདི་རྣམ་པ་ཞིག་ཟེར་ན་འདི་ག་རེ་ཟེར་ན། འདི་སོང་སྟེ་རུས་སྒྲོམ་མ་ལག་ཆ་ཚང་བ་ཅིག་རེད། རུས་པ་གི་མ་ལག་གི་ཆ་ཚང་བ་ཅིག་ད་འདི་རྩོམ་བྱེད་རེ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 ་དེ་ཚོ་ལ་དབང་པོ་ལབ་ཀྱི་རེད། ཕར་ན་ལྟ་ན་དཔེར་ན་འདི་གང་དེ་ཕ་གི་དེ་དབང་པོ་བྱེ་བྲག་པ་ཅིག་རེད། དཔེར་ན་ང་ཚོ་བརླ་ཅིག་ཡོད་རེད་བ། འདི་གི་བརླ་རུས་དེ་རེད་བ། ད་ནི་འདིའི་འོག་དེ་ཡང་ང་ཚོ་དབང་པོ་བྱེ་བྲག་པ་ཅིག་རེད། ད་དེ་འདྲ་གཉིས་པོ་ག་རེ་ཟེར་ན་འདི་འདྲའི་ཆ་རེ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 ་ལ་ཆ་ལ་གོ་ར། འདི་འདྲའི་འདི་ཚོ་རེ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 ་འདི་ཚོ་རེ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 ་ལ་དབང་པོ་བྱས། ཚང་མ་ཚུགས་ནས་ལས་ཀ་ཆ་ཚང་བ་བྱེད་མཁན་དེ་ལ་མ་ལག་ཟེར་དེ་འདྲ་དེ་རེད། ད་ད་ལྟ་ང་ཚོ་རིག་པ་ལ་མདོར་བསྡུས་ཞུས་ན། དཔེར་ན་ག་རེ་ལབ་འདུག་ཡི་གེ་གང་འདི་ལ། དབང་པོ་ནི་ཕུང་ཁྲོལ་སྣ་ཚོགས་པ་ལས་གྲུབ་པས། ཕུང་ཁྲོལ་ནི་ཕྲ་ཕུང་རིགས་གཅིག་གིས་གྲུབ་པ་ལ་ཟེར། ད་ག་རེ་རེད་ཞུས་པ་ཡིན་ན། དེ་གའི་ང་ཚོ་འདི་ནང་གང་ལ་ཕུང་ཁྲོལ་ཟེར་མཁན་དེ་གང་ལ་འགྲོ་ཡ་མ་རེད། ད་དེ་ཏོག་ཙམ་སླེབས་ཀྱི་འདུག་ར། སྤྱིར་བཏང་འགྲེལ་བཤད་མདོར་བསྡུས་བྱས་ན། ཕུང་ཁྲོལ་ཟེར་མཁན་དེ་ག་རེ་རེད་ཞུས་པ་ཡིན་ན། ཕྲ་ཕུང་དུ་མ་ཚོགས་ནས་ཕུང་ཁྲོལ་ཆགས་ཀྱི་རེད། ཕུང་ཁྲོལ་ཚོགས་ནས་དབང་པོ་ཆགས་ཀྱི་རེད། ད་དེ་ང་ཚོ་འདི་གང་འདི་ནང་ལ་ཁོ་མདོར་བསྡུས་ཡ་ཡོད་ཙང་ཁོ་ཨ་ནི་གསལ་པོ་བཟོ་ཡ་མ་རེད། བྱས་ཙང་དོན་དག་ག་རེ་ཟེར་ན། ཕུང་ཁྲོལ་ཟེར་མཁན་དེ་ཕྲ་ཕུང་དུ་མ་ཚོགས་པའི་ཚོགས་པ་ཞིག་རེད་རོ། ད་རྣམ་པ་ཞིག་འདི་ཟེར་ན་དེ་ང་ཚོ་རུས་ཁོག་ཅིག་རེད་བ། རུས་པ་བྱེ་བྲག་པ་ཅིག་རེད། ད་རུས་པ་བྱེ་བྲག་པ་ཅིག་དེ་འདི་ནང་ལོགས་རྣམ་པ་ཞིག་འདི་ཟེར་ན། རུས་པ་ནང་ལོགས་ལ་ག་རེ་བཟོ་ག་རེད། ང་ཚོ་འདི་བཟོ་ག་རེད། ག་རེ་ཟེར། ཁྲག་བཟོ་ག་རེད་བ། Bone marrow ཟེར་མཁན་དེ་རེད། ད་འདི་ནང་ལོགས་ལ་ང་ཚོ་ག་རེ་བཟོ་ག་ན་ཁྲག་བཟོ་ག་རེད། འདི་ཚོ་འདྲེས་ཏེ་དམར་པོ་འདི་ཚོ་ཁྲག་གི་ཕྲ་ཕུང་ཡིན་པའི་སྐད་ཆ་རེད། ད་དེ་འདི་ཚོ་ཚང་མ་ད་གང་ལྟར་ག་རེ་རེད་ཟེར་ན། རུས་པ་ནང་ལོགས་ཡོད་པའི་གི་ཨ་ནི་ཕྲ་ཕུང་རེད། རུས་པ་ནང་ལོགས་ཡོད་པའི་གི་ཕྲ་ཕུང་། འདི་ཚོ་ཚང་མ་རུས་པ་ནང་ལོགས་ལ་ཡོད་པའི་གི་ཨ་ནི་ཕྲ་ཕུང་རེད། འདི་ཚོ་གྲས་དེ་རེད། ད་འདི་འདྲའི་ཕྲ་ཕུང་མང་པོ་ཚོགས་འདི་ག་རེ་ཚོགས་རེད་ཟེར་ན། ཕུང་ཁྲོལ་ཟེར་མཁན་དེ་ཆགས་རེད། ཕུང་ཁྲོལ། ཡོ། འདི་རེད་ལ། ད་ཕྲ་ཕུང་གཅིག་ལ་ཨ་ནི་གཅིག་བྱས། ཕྲ་ཕུང་དུ་མ་ཚོགས་ན་ཡང་ལས་ཀ་བྱེ་བྲག་པ་གཅིག་བྱེད་ཀྱི་རེད། དེ་དུས་ཕུང་ཁྲོལ། ཕུང་ཁྲོལ་མང་པོ་ཚང་དེ་ཨ་ནི་དབང་པོ། འོ་དེ་གཅིག་འགྲོ་སྟངས་འདྲ་དེ་འདྲའི་ག་རེ་ཟེར། བརྒྱུད་རིམ་འདྲ་དེ་དེ་འདྲ་འདྲ་ཅིག་རེད་ཤག་འོ་ཡ། ད་དེ་མི་འགོག་བྱས། ད་རྣམ་པ་ཚོས་དེ་འདྲ་དེ་བྱས་ན་བརྒྱུད་རིམ་འདྲ་དེ་དེ་གའི་ང་ཚོ། ད་དེ་གའི་ང་ཚོ་རྡུལ་ཕྲན་ནས་འགྲོ་ཡིན་པ། ད་རྡུལ་ཕྲན་ནས་འགྲོ་ཚར་རེད། རྡུལ་ཕྲན་དེ་དེ་མ་རེད་ད། ཨ་ནི་སྐྱེ་དངོས་ནང་ལ་ཚུད་མ་རེད། ཁོ་ཚོ་ཨོར་གྷ་ནི་ཛམ་ཚུད་མ་རེད། ལའིཕ་མ་རེད། ཚེ་སྲོག་མ་རེད། ཚེ་སྲོག་ཟེར་མཁན་དེ་ག་བ་ནས་བརྩི་གི་རེད་ལབ་ན། ཕྲ་ཕུང་ནས་ཚེ་སྲོག་ལབ་རེད་ཁོ་ཚོ། ཕྲ་ཕུང་ཡོད། ཕྲ་ཕུང་ནས་ཚེ་སྲོག་ཟེར་མཁན་དེ་འགོ་འཛུགས་ཀྱི་རེད། འདིའི་འོག་གི་མར་ཁྲག་འོག་ལ་མར་འགྲོ་གི་འདི། དཔེར་ན་ཕྲ་ཕུང་འོག་ལ་འདུས་རྡུལ་ཡོད་རེད། འདུས་རྡུལ་འོག་ལ་རྡུལ་ཕྲན་ཡོད་རེད། རྡུལ་ཕྲན་འོག་ལ་དེ་ལས་ཕྲ་བ་ཡོད་ཆོག་རེད་བ། ད་འདི་ཚོ་རེད་དེ། དཔེར་ན་རྡུལ་ཕྲན་དང་འདུས་རྡུལ་འདི་ཚོ་ཚེ་སྲོག་ནང་ལ་ཚུད་མ་རེད་ད། ཚེ་སྲོག་ག་བ་ནས་འགོ་འཛུགས་རེད་ཟེར་ན་ཕྲ་ཕུང་། ད་རྣམ་པ་ཚོས་འདི་གང་བཏང་ན་དང་པོ་དེ་ག་རེ་བྱས། ཕྲ་ཕུང་། འདི་ནས་ཕྲ་ཕུང་ཚོགས་ནས་ག་རེ་གྲུབ་རེད་ཟེར་ན་ཕུང་ཁྲོལ། ཨ་ནི་ཕུང་ཁྲོལ་ཟེར་མཁན་དེ་ཚོགས་ནས་ག་རེ་གྲུབ་རེད་ཟེར་ན་དབང་པོ། དབང་པོ་ཚོགས་ནས་ག་རེ་གྲུབ་རེད་ཟེར་ན་དབང་པོའི་མ་ལག་ཡིན་པ། དབང་པོའི་མ་ལག་ཚོགས་ནས་སྐྱེ་དངོས་རེད། ད་རྣམ་པ་ཚོས་འདི་ལྟ་ན། འདིའི་རིམ་པ་འདི་ལ་ལྟ་ན་ང་ཚོ་དང་པོ་དེ་ག་རེ་རེད་ཤག་ཕྲ་ཕུང་རེད་འདུག་ འདིའི་བྱེ་བྲག་པ་རེ་རེ་དེ་སྔོན་པོ་རེ་རེ་དེ་ཕྲ་ཕུང་རེད། དེའི་ཚོགས་པ་དེ་ལ་ཕུང་གྲུབ་ལབ་ཆོག་རེད། དེའི་དམར་པོ་རེ་རེ་དེ་ཕྲ་ཕུང་རེད། དེའི་ཚོགས་པ་དེ་ལ་ཕུང་གྲུབ་ལབ་ཆོག་རེད། དེ་ནས་དེ་ག་རེ་ཟེར་བ་རེད། སེར་པོ་བྱེ་བྲག་པ་རེ་རེ་དེ་ཕྲ་ཕུང་། དེའི་ཚོགས་པ་དེ་ལ་ཕུང་གྲུབ། སྔོན་པོ་བྱེ་བྲག་པ་རེ་རེ་དེ་ལ་ཕྲ་ཕུང་། དེའི་ཚོགས་པ་དེ་ལ་ཕུང་གྲུབ་ལབ་རྒྱུ་རེད། ད་དེ་ནས་དེ་རུས་ཀོག་གཅིག་ལབ་ཀྱི་འདུག་དེ་ག་རེ་ཟེར་ན་དབང་པོ་རེད། དབང་པོ། གོ་སོང་། ཕྲ་ཕུང་ལས་ཕུང་གྲུབ་གྲུབ། ཕུང་གྲུབ་ལས་དབང་པོ་གྲུབ་འགྲོ་རེད། ད་དབང་པོ་ཟེར་དུས་ཙ་ན་འདི་རུས་ཀོག་བྱེ་བྲག་པ་དེ་གཅིག་རེད། ང་ཚོ་ཀླད་རིག་དེ་རེད་བ། ད་འདི་ལ་སོགས་པའི་གི་རུས་པ་ད་ང་ཚོ་འདི་ནས་ངག་རིག་ཡོད་རེད། དཔུང་པ་གི་རུས་པ་དེ་རེད། ཚང་མ་ཡོད་རེད། ད་རུས་པ་མང་པོ་ཞིག་ཡོད་རེད། འདི་རུས་པ་འདི་རུས་པ། རུས་པ་ཚང་མ་ཚོགས་ནས་རུས་ཀོག་ཚོགས་ནས་རུས་སྒྲོམ་དེ་འདྲའི་མ་ལག་ཅིག་ཆ་ཚང་བ་ལས་ཀ་བྱེད་མཁན། ང་ཚོ་མི་གི་དགོས་ཡས་ཀྱི་གཟུགས་པོ་ཆ་ཚང་དེ་མ་ལག་དེ་གཅིག་ག་རེ་ཟེར། རུས་ཀོག་ཆ་ཚང་དེ་ཚང་ནས་ལས་ཀ་བྱེད་མཁན། གོམ་པ་སྤོ་ཡས་ལ་སོགས་པ་དེ་ཚང་མ་བྱེད་ཐུབ་མཁན་ཅིག་ཆགས་འོང་དུས་འདི་གི་རུས་ཀོག་དེ་ལ་ཆ་ཚང་དེ་ལ་རུས་སྒྲོམ་མ་ལག་ལབ་ཀྱི་རེད། ད་མ་ལག་འདི་ནས་དེ་ཚོགས་ནས་དེ་ནས་མ་ལག་མང་པོ་ཞིག་ཚོགས་ནས་རུས་སྒྲོམ་མ་ལག་གཅིག་པུ་ཚང་ནས་ཕན་གྱི་མ་རེད། འདིའི་ནང་ལ་ཁྲག་གི་འཁོར་སྐྱོད་མ་ལག་འཇུ་བྱེད་མ་ལག་ཟས་འཇུ་བྱེད་མ་ལག་ཨ་ནི་དབང་རྩ་མ་ལག་འོ་ད་འདི་འདྲ་བྱས་ནས་ཤ་གནད་མ་ལག་མ་ལག་མང་པོ་ཞིག་ཚོགས་ནས་མཐའ་མ་དེ་ལ་ང་ཚོ་བོད་ཀྱི་མི་ཞིག་བྲིས་འདུག་གྲྭ་པ་ཞིག་རྐྱེན་ངན་ཟེར་མཁན་དེ། འོ་འདི་བར་དེ་བརྒྱུད་རིམ་འགྲོ་སྟངས་འདྲ་དེ་དེ་འདྲའི་འདྲ་ཅིག་རེད། ད་བང་རིམ་སྒྲིག་སྟངས་ཅིག་ཡོད་ར། ས་བཅད་སོང་འདྲ་དེ། འོ་འདི་འདྲའི་བྱས་ཁོ་ཚོ་ཨ་ནི་མ་རིམ་པ་དབྱེ་སྟངས་འདྲ་དེ་འདི་འདྲའི་བྱེད་ཀྱི་འདུག་འོ་ཡ། ད་རྣམ་པ་ཅིག་འདི་ཟིན་ན། ད་ད་ལྟ་འདི་དང་པོ་དེ་དེ་གའི་ནང་བཞིན་རེད། རྡུལ་ཕྲན་དུ་མ་ཚོགས་ནས་ཨ་ནི་འདུས་རྡུལ་གྲུབ། འདུས་རྡུལ་དུ་མ་ཚོགས་ནས་ཨ་ནི་ཕུང་གྲུབ། དེ་གའི་ཕུང་གྲུབ་དེ་ང་ཚོ་ལབ་ཡ་མ་རེད་ད། ག་རེ་ཟེར་དགོངས་དག་རྡུལ་ཕྲན་དུ་མ་ཚོགས་ནས་འདུས་རྡུལ། འདུས་རྡུལ་ཚོགས་ནས་ཕྲ་ཕུང་། ཕྲ་ཕུང་ཚོགས་ནས་ཕུང་གྲུབ་ཡིན་པ། ཕུང་གྲུབ་དེ་འདུས་ནས་ས་བཅད་དེ་བཀྲམ་མི་འདུག་པ་དེ་ནོ། དེ་ནས་དབང་པོ། དབང་པོ་ཚོགས་ནས་དབང་པོའི་མ་ལག་ཡིན་པ་དེ། དེ་ནས་དབང་པོའི་མ་ལག་ཚོགས་ནས་རྐྱེན་ངན། དེ་ནས་སྣོད་བཅུད་མ་ལག་ཟེར་མཁན། ད་སྣོད་བཅུད་མ་ལག་ཟེར་མཁན་དེ་ད་ང་ཚོ་ཐ་མ་སྣོད་བཅུད་མ་ལག་ཟེར་མཁན་དེ་ག་རེ་འདྲ་ཞུས་པ་ཡིན་ན། འཇིག་རྟེན་ཁམས་འདི་ལ་ང་ཚོ་འཛམ་བུ་གླིང་འདི་ལ་སྣོད་བཅུད་མ་ལག་ལབ་ཀྱི་འདུག་ད་སྣོད་བཅུད་མ་ལག་ཟེར་ནས་ག་རེ། འདིའི་ནང་ལོགས་ལ་འདྲ་མི་འདྲ་ཞེ་པོ་ཅིག་ཚོགས་བསྡད་ཡོད་རེད། འགྲོ་བ་མིའི་རིགས་ཚོགས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་རྩི་ཤིང་རིགས་ཚོགས་ཡོད་རེད། ད་ཅིག་ག་རེ་ཟེར་དགོས་རེད། དེ་དང་དེ་བཞིན་ཤ་བ་ལ་སོགས་པ་ད་མང་པོ་ཞེ་པོ་ཅིག་ཚོགས་བསྡད་ཡོད་རེད། དེ་ཚོ་ཚང་མ་ཚོགས་པའི་ཚོགས་པ་དེ་ལ་སྣོད་བཅུད་མ་ལག་ཟེར་དེ་འདྲ་ལབ་ཀྱི་རེད། དེ་ཡིན་དུས་ཙ་ནས་ད་ང་ཚོ་དེ་གའི་ག་བ་ནས་འགྲོ་རེད་ཟེར་ན། རྡུལ་ཕྲན་ནས་ཡར་འགོ་འཛིན་ནས་བང་རིམ་བྱས་ནས་སྣོད་བཅུད་མ་ལག་བར་དུ་འགྲོ་ཡོད་རེད་ད། སྣོད་བཅུད་མ་ལག་སྣོད་བཅུད་མ་ལག་ཟེར་དུས་རྣམ་པ་ཅིག་ད་འདི་མི་མཁས་མཁས་མི་འདུག་ང་ཚོ་འཛམ་བུ་གླིང་འདི་སྣོད་བཅུད་མ་ལག་གཅིག་ཡིན་ཟེར་ནས་དྲན་དགོས་རེད་རོ། འོ་དེ་ཡིན་དུས་ཙ་ནས་འདི་བར་དེ་ཨ་ནི་མདོར་བསྡུས་ཙམ་ངོ་སྤྲོད་ཙམ་ཞུ་ཡས། ཨ་ནི་དེ་རིང་འདི་སྒང་ལ་བཞག་ཡས། ཨ་ནི་ཚང་མ་ཐུགས་རྗེ་གནང་།